བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་4་དང་། ཕྱི་ཟླ་4་པའི་ཚེས་9་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཁྱིམ་ཚང་ཨ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་བའི་སྐོར་དང་། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥ་ནན་དེས་དམ་པ་མཆོག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་རྣམ་གཉིས་ལ་དཔའ་བོའི་མཚན་གནས་ཐོག་རྗེས་དྲན་ཞུས་གནང་བའི་སྐོར། ཆ་ཏིས་གར་མངའ་སྡེའི་སྲིད་སྐྱོང་མཆོག་མོན་བར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཁྱིམ་ཚང་མ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་ཟབ་སྦྱོང་འདི་བཞིན་ཁྱིམ་ཚང་མ་མ་རྣམས་ལ་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ད་ལན་ཟབ་སྦྱོང་འདི་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཁྱིམ་ཚང་གི་ཨ་མ་གྲངས་42་ཙམ་ལ་གནང་བཞིན་ཡོད་པ་རེད། ཕྱི་ཚེས་9་ནས་12་བར་ཉིན་གྲངས་བཞིའི་རིང་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་ཟབ་སྦྱོང་འདིའི་སྐབས་སུ་རྩོད་རྙོག་གི་གོ་དོན་དང་། རྩོད་རྙོག་ལ་གདོང་ལེན་གནང་སྟངས་སོགས་ཀྱི་ཐོག་ལ། རྡ་ས་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་ཁྱད་ལས་པ་གདན་ཞུས་ཐོག་ཟབ་ཁྲིད་གནང་རྒྱུ་རེད་འདུག་དེ་རིང་ཟབ་སྦྱོང་འགོ་འཛུགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས། རྡ་སྟེང་བོད་ཁྱིམ་ཁྱིམ་ཚང་སོ་སོའི་ནང་ཕྲུ་གུ་ཡོད་པ་དེ་དག་རྒྱབ་ལྗོངས་འདྲ་མིན་དང་ལོ་ཚད་འདྲ་མིན་ཤ་སྟག་ཡིན་པས། ཕྲུ་གུ་དེ་ཚོ་ལུས་སེམས་གཉིས་ཀྱི་ཐོག་ནས་འཚར་ལོངས་ཡག་པོ་དགོས་པ་དང་། དེའི་ཐོག་བྱམས་པ་དང་བརྩེ་བའི་ཐོག་ནས་གཟིགས་སྐྱོང་ཡག་པོ་གནང་དགོས་པའི་ལམ་སྟོན་གསུང་བཤད་འདི་ལྟར་གནང་སོང་། ད་བཟོ་ལྟ་འདི་སྤུ་གུ་དེ་གི་ལུས་སེམས་གཉིས་ཀྱི་བདེ་པོ་ཡོང་ཡ། གཟུགས་པོ་དང་ཡག་པོ་ཡོང་ཡ། སེམས་ནང་ལོགས་ལ་ཡ་དངངས་སྐྲག་མེད་པ། ཨ་ནི་ཅིག་ཕ་གིའི་ལྷོད་པོ་ཡོང་ཡ། དངོས་གནས་ཅིག་གང་ལྟར་དུ་ལུས་སེམས་གཉིས་དེ་ད་བདེ་པོ་བཟོ་ཡ་དེ་ད་ལས་འགན་དེ་ཨ་མ་ཚོ་གི་ག་སོ་རེད་ཅིག་བཟོ་ལྟ་བཟོ་ཡ་དེ་འདི་རེད། རེད་བ། སྤུ་གུ་དེ་ངོ་ཤེས། སྤུ་གུ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་ག་སོ་རེད་ཅིག་ཐོག་ནས་ཨ་ནི་ཅིག་ཕ་གིའི་ལུས་སེམས་གཉིས་དེ་ཡག་པོ་ཅིག་བཟོ་ཡ་གི་དམིགས་ཡུལ་འདི་ཡིན་པ་ཡིན་ན། ད་བཟོ་སྟངས་དེ་ཐབས་ལམ་དེ་ད་སྤུ་གུ་ལ་ཡ་བྱམས་པ་དང་བརྩེ་བའི་ཐོག་ནས་སྐྱོང་སྟངས་བྱེད་ཡ་དེ་ཞེ་པོ་ཅིག་གནད་འགག་རེད། འོ་འདི་འདྲས་ཅིག་མ་གཏོགས་ཨ་ནི་སྤུ་གུ་ལ་ཡ་ཅིག་ཕ་གི་མིང་འདོགས་བཏགས་ཡ་བཟོ་འདྲ། སྤུ་གུ་ལ་ཡ་ལས་ཀ་དང་ཤི་མ་ཤི་བསྐུལ་ཡ་བཟོ་འདྲ། སྤུ་གུ་ལ་ཨ་ནི་ཅིག་ཤབ་ཇུས་རྒྱག་ཡ་བཟོ་འདྲ། སྤུ་གུ་ལ་ཡ་ཅིག་ག་སོ་རེ་ཅིག་ད་ཅིག་ཡོད་རེད་བ། དེ་འདྲའི་ནང་ནས་ཕྱིན་པ་ཡིན་ན་སྤུ་གུ་དེ་དངངས་སྐྲག་དང་ཞེད་སྣང་གི་ནང་ནས་འཚར་ལོངས་བྱེད་ཀྱི་རེད། ཟབ་སྦྱོང་གོ་སྒྲིག་གནང་མཁན་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ལ་ལས་རིམ་དེ་གོ་སྒྲིག་གནང་དགོས་དོན་ཇི་ཡིན་དང་། ཟབ་སྦྱོང་གནང་ལུགས་གནང་སྟངས་ཇི་ཡིན་བཀའ་འདྲི་ཞུ་སྐབས། ཉེ་དུས་ཤེས་རིག་ལས་ཁུངས་ནས་ཤེས་ཡོན་ཐོག་ཞིབ་འཇུག་གནང་བའི་གྲུབ་དོན་སྙན་ཐོ་གཞིར་བཟུང་ཟབ་སྦྱོང་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཟབ་སྦྱོང་དེ་བཞིན་དེ་རིང་ཐེངས་དང་པོ་དང་། དེ་རྗེས་ཟླ་ཤས་རྗེས་སུ་གཉིས་པ་དང་གསུམ་པ་བཅས་ཚན་པ་གསུམ་ལ་བགོས་ནས་གནང་གཏན་འཁེལ་ཡོད་པ་གསུངས་གནང་སོང་། ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཟབ་སྦྱོང་དེ་གོ་སྒྲིག་ཞུ་ཡ་རྒྱུ་མཚན་གཙོ་བོ་དེ་དང་པོ་ང་ཚོ་ཉེ་ཆར་ད་ལྟ་ཤེས་ཡོན་གྱི་སྒང་ལ་ཡ་ཞིབ་འཇུག་ཆེན་པོ་ཅིག་གནང་ཡོད་རེད། ཞིབ་འཇུག་འདི་གི་སྙན་ཐོ་ལ་གཟིགས་དུས་ག་ནས་སྙན་ཐོ་འདི་གི་གཞི་བཟུང་གིས་ང་ཚོའི་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་རེད་ཞུ་ཡ་ཡིན། དེ་ནས་ཟབ་སྦྱོང་འདི་ལ་ཡ་ང་ཚོའི་བརྗོད་གཞི་དེ་ད་ལྟ་ཨ་མ་ཚོ་ལ་ཡ་ད་ཕྲུ་གུ་གསོ་སྐྱོང་སྒང་ལ་ཡ་རེད། བརྗོད་གཞི་ཆེ་དེ་འདི་གི་འོག་ལ་ཡ་ཨ་ནི་བརྗོད་གཞི་ད་མ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་དེ་ཡིན་ཙང་ང་ཚོའི་གི་བརྗོད་གཞི་དེ་གས་ཨ་ནི་རིམ་པ་གཅིག་རིམ་པ་གསུམ་ནང་ལ་ཡ་དབྱེ་བ་ཕྱེ་བྱས། རིམ་པ་དང་པོ་དེ་འདི་བྱས། རྩོད་རྙོག་འདུམ་འགྲིག་ཁང་འདི་སྒང་ལ་བྱེད་ཡ་བྱས། དེ་ནས་རིམ་པ་གཉིས་པ་འདི་ནང་ལ་ཡ་ཨ་ནི་ང་ཚོའི་གི་ད་ཅིག་བརྗོད་གཞིའི་མིང་དེ་ལ་ཡ་ཁྱེད་རང་སོ་སོའི་ཕྲུ་གུ་ངོ་ཤེས་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། འདི་ཡིན་པ་ཡིན་ན་འདི་གི་འོག་ལ་ཡ་ཨ་ནི་འཚར་ལོངས་ད་ནང་བཞིན་ཕྲུ་གུ་མཉམ་པོ་འབྲེལ་བ་གནང་སྟངས། ད་ནང་བཞིན་ཕྲུ་གུ་ལ་ཡ་སེམས་ཤུགས་སྤར་སྟངས། ད་དེ་འདྲའི་གི་སྒྱུ་རྩལ་མང་པོ་ཅིག་ཡོད་རེད་བ། དེ་གཅིག་བྱས། རིམ་པ་གསུམ་པ་དེ་ལ་ཡ་ད་ང་ཚོའི་གི་རིམ་པ་དང་པོ་གཉིས་པ་ལ་སྤྲད་པའི་དེ་གི་སྒང་ལ་བསྐྱར་ཞིབ་ཅིག་རྒྱག་ཡ། ཨ་ནི་ཁོ་རང་ཚོ་ཚོགས་བཅར་བ་གི་ཨ་ནི་དེ་སྒང་ལ་བསམ་ཚུལ་ག་རེ་རེད་དོ། ཨ་ནི་ད་ལྟ་བར་དུ་ལག་བསྟར་ག་རེ་གནང་ཐུབ་དོ་རེད་བ། ཨ་ནི་གནང་དུས་ག་ནས་ཡང་སྐུ་ལས་ག་རེ་འཕྲད་དགོས་དོ་དེ་གཅིག་བྱས། ད་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ཕྱག་ལས་འདི་གནང་དུས་ག་ནས་ཨ་མ་ཚོ་ལ་ཡ་དངོས་གནས་ཕྲུ་གུ་གསོ་སྐྱོང་གི་ཕྲུ་གུ་གསོ་སྐྱོང་གི་ཕྱག་ལས་འདི་ལས་སླ་པོ་ཞེ་པོ་མ་རེད། ང་རང་ཚོ་ཨ་ཝ་གཅིག་ཡོད་ནའི་དཔེ་དཀའ་ལས་ཁག་པོ་རེད། ཁོ་རང་ཚོ་ལ་ཡ་ད་ཁོ་རང་ཚོའི་གི་སྐྱེས་པའི་ཨ་ཝ་མེད་དུས་ཨ་ཝ་30 40་འདྲ་ཅིག་གཟིགས་ཡ་ལ་ཡ་དངོས་གནས་ཕྱག་ལས་འདི་དཔེ་ཁག་པོ་ཡིན་དུས་འདིའི་ནང་ལོགས་གདོང་ལེན་གནང་ཡ་མང་པོ་ཅིག་ཡོད་རེད། འདི་ཡིན་ཙང་ང་ཚོའི་གི་ད་ཡང་ཁོ་ཚོའི་གི་སེམས་ཁམས་འཕྲོད་བསྟེན་ག་འདྲས་ཅིག་ཡོད་རེད། འདིའི་སྒང་ལ་ཁོ་རང་ཚོ་ལ་གོ་སྐབས་གནང་བྱས་ཁོ་རང་ཚོ་ལ་ཡང་སྐུ་ལས་ག་རེ་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་འདྲའི་སྐབས་སུ་འདི་འདྲས་ཡང་ང་ཚོས་ཧ་གོ་བ་ཡིན་ན་ང་ཚོའི་ངོས་ནས་ད་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་ངོས་ནས་ཁོ་ཚོ་ལ་ཡང་མཐུན་རྐྱེན་ག་རེ་སྦྱར་ཡ་དོ་རེད་བ། ཁོ་རང་ཚོས་ཕྱག་ལས་གནང་ཡ་དེ་ལས་སླ་པོ་བཟོ་ཡ་དང་ཕྱག་ལས་གནང་ཡ་དེ་ནང་ལོགས་ལ་སེམས་ སྤྲོ་སྣང་དང་སྐྱིད་པོའི་ནང་ནས་ཕྱག་ལས་དེ་གནང་ཐུབ་ཡ་ལ་ཨ་ནི་འོ་འདི་ང་ཚོ་རིམ་པ་གསུམ་པའི་འདི་ན་ཡོད་ཞུ་ཡ་ཡིན། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཞིང་གཤེགས་དམ་པ་ཇོརྗ་ཧྥ་ནན་དེས་དམ་པ་མཆོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་རྣམ་གཉིས་ཀྱིས་རང་དབང་དང་མང་གཙོ་འདྲ་མཉམ་གྱི་ཐོབ་ཐང་ཆེད་སྐུ་ཚེ་ཧྲིལ་པོའི་རིང་འཐབ་རྩོད་གནང་བར་དཔའ་བོའི་མཚན་གནས་ཐོག་རྗེས་དྲན་ཞུས་གནང་འདུག། དེ་ཡང་ཁ་ཉིན་ཕྱི་ཚེས་6་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Constitution Club ཚོགས་ཁང་དུ་རྗེས་དྲན་མཛད་སྒོ་དེ་ཚོགས་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་ཀའི་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་ཊི་ཨེན་ཅ་ཏུར་ཝེ་དི་མཆོག་དང་། བཀའ་བློན་ཁྲི་ཟུར་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། དེ་བཞིན་རྒྱ་གར་ཆབ་སྲིད་མི་སྣ་སོགས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་འདུག། མཛད་སྒོ་དེའི་ཐོག་སྐུ་མགྲོན་རྣམས་ནས་རིམ་བཞིན་གསུང་བཤད་གནང་ཡོད་པ་དང་། ལྷག་པར་སྐུ་མགྲོན་གཙོ་བོ་སྐུ་ཞབས་ཊི་ཨེན་ཅ་ཏུར་ཝེ་དི་མཆོག་གིས་སྐུ་གཤེགས་དམ་པ་ཇོརྗ་ཧྥ་ནན་དེས་མཆོག་དང་རྒྱ་རི་བློ་གྲོས་རྒྱལ་མཚན་རྣམ་གཉིས་ནི་མང་ཚོགས་ཁྲོད་ཀྱི་དཔའ་བོ་ཞིག་ཡིན་ཞིང་། ཁོང་རྣམ་གཉིས་ནས་སྐུ་ཚེ་ཧྲིལ་པོའི་རིང་འགྲོ་བ་མིའི་བདེ་ཐབས་དང་མང་གཙོའི་ལམ་ལུགས་གོང་འཕེལ། དེ་བཞིན་རང་དབང་སྲུང་སྐྱོབ་ཆེད་འཐབ་རྩོད་ཧ་ཅང་གནང་ཡོད་སྐོར་གསུངས་གནང་འདུག། दोनों विभूतियां श्री जॉर्ज फर्नांडिस और लोरी गेरी रिनपोचे जी, दोनों ही हमारे और आप सबके श्रद्धा के पात्र हैं। དེ་ནས་བཀའ་བློན་ཁྲི་ཟུར་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་དམ་པ་ཁོང་རྣམ་གཉིས་ནི་གང་ཉིད་མཆོག་གི་གྲོགས་པོ་ཉེ་ཤོས་གྲས་ཤིག་ཡིན་པ་དང་། ཇོརྗ་ཧྥ་ནན་དེས་དམ་པ་མཆོག་ལ་མཚོན་ན། རྒྱ་གར་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཆེས་ཐོག་མ་གསར་འཛུགས་གནང་མཁན་ཞིག་ཡིན་པ་དང་། ཁོང་ལྟ་བུ་བོད་མི་དང་བོད་དོན་ཐོག་ལ་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་གནང་མཁན་ཧ་ཅང་གི་དཀོན་པོ་རེད་ཅེས་དང་། རྒྱ་རི་བློ་གྲོས་རྒྱལ་མཚན་ཞིང་གཤེགས་དམ་པ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཡིན་སྐོར་དང་། དེ་བཞིན་ཁོང་སྐུ་འཚོ་བཞུགས་སྐབས་བོད་རྒྱ་འབྲེལ་མོལ་ཐེངས་དགུ་བྱུང་ཡོད་པ་སོགས་བོད་དོན་ཆེད་སྐུ་ལས་ཧ་ཅང་བསྐྱོན་ཡོད་སྐོར་གསུངས་གནང་ཡོད་པ་རེད། मेरे सहयोगी एक संगठन ने, कंजर्वेटिव संगठन ने लगभग 20 वर्ष तक साथ काम करने की अवसर मिला। चीन शासन के साथ तिब्बत की क्वेश्चन को लेकर के संवाद और वार्तालाप करने के एक कठिन कार्य थे। སྐབས་དེར་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སྐུ་གཤེགས་ཇོརྗ་ཧྥ་ནན་དེས་དམ་པ་མཆོག་ནི་བོད་མིའི་གྲོགས་པོ་སྙིང་ཉེ་ཤོས་ཤིག་དང་། དམ་པ་ཁོང་གིས་མི་ཚེ་ཧྲིལ་པོའི་ནང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་སྐོར་གསུངས་གནང་འདུག། ये जो दो महान नायक के बारे में आज हम जो चर्चा कर रहे हैं, ये नायकें पुनर् हमारे बीच आएं, पुनर् अपने पुनर्जन्म लेकर आएं, ताकि जो समाज की जो खामियां है, ताकि जो समाज में जो काम करने के जो जो क्षेत्र है, वहाँ पर पुनर् उनका योगदान रहे, क्योंकि अभी काम जो है पूर्ति हुआ नहीं है, अपूर्ति रहा है। चाहे वह समाज में एकता की बात हो, चाहे समानता की बात हो, चाहे वो एक तरह से अधिकारों की बात हो, तो वह अभी पूर्ति नहीं हुआ। इनको पूर्ति करने के लिए पुनः इनका जन्म होगा, मेरा विश्वास है। དེ་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཅས་ནས་གསུང་བཤད་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་ཞུས་གནང་ཡོད་པ་རེད། As we commemorate their lives, it is important for us to remember how they joined in a common effort to make the world a better place. The Dalai Lama, April 5, 2019. Thank you very much. ཁ་ཉིན་ཕྱི་ཚེས་7་ཉིན་ཆ་ཏིས་གར་མངའ་སྡེའི་སྲིད་སྐྱོང་ལྕམ་ཤྲི་མ་ཏི་ཨ་ནནྡ་བེན་པ་ཏེལ་མཆོག་མོན་བར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཐོག་མར་མངའ་སྡེའི་སྲིད་སྐྱོང་མཆོག་གིས་གཞིས་ཆགས་ཀྱི་དགོན་པར་མཆོད་མཇལ་ཞུས་གནང་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིར་མཇལ་དར་ཕུལ་གནང་འདུག། དེ་ནས་མི་མང་དང་སློབ་ཕྲུག་འདུ་འཛོམས་ཐོག་ལྕམ་སྐུ་མཆོག་གིས་ནང་ཆོས་ཀྱི་གལ་གནད་དང་། དེས་འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་ཤུགས་ཆེ་སྒྲུབ་བཞིན་ཡོད་སྐོར་དང་། ད་ཐེངས་མོན་བར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་སླེབས་ཐུབ་པ་དེས་དེ་སྔ་ལྕམ་སྐུ་མཆོག་བོད་ནང་ཕེབས་པ་ལྟར་ཐེངས་གཉིས་པར་བོད་ནང་ཕེབས་པ་ལྟར་གྱི་ཚོར་བ་བྱུང་ཅེས་གསུངས་གནང་འདུག། གཞན་ཡང་ལྕམ་སྐུ་མཆོག་གིས་གཞིས་མི་ཞིག་གི་ཁྱིམ་ཚང་དང་རྒས་གསོ་ཁང་སོགས་ལ་གཟིགས་སྐོར་དུ་ཕེབས་གནང་ཡོད་པ་རེད། སྐབས་དེར་ལྕམ་སྐུ་མཆོག་ལ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ངོས་ནས་ དྲན་རྟེན་ཕྱག་རྟགས་སྟོན་པའི་སྐུ་ཐང་ཞིག་ཕུལ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།